Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཆགས་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་མིག་དམར་གྱི་དགོང་དྲོའི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདེན་པའི་སྒྲོན་མེ་གཟེངས་རྟགས་ཕུལ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་གོང་ས་མཆོག་གི་གོ་སྟོན་དང་བསྟུན་ལོ་གཅིག་གི་རིང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་ཡིན་པའི་སྐོར། སི་རི་ཡའི་གྱེན་ལོག་ཚོགས་པ་དང་འབྲེལ་བ་ཡོད་པའི་འཕྲལ་སེལ་གྱི་གཞུང་ལ་སྲིད་དབང་རྩིས་སྤྲོད་ཐོབ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སིའི་སྐུ་ཚེ་ཧྲིལ་པོར་གོང་ས་མཆོག་དང་བོད་ལ་རྒྱབ་སྐྱོར་གནང་བར་ལེགས་གསོལ་བསྔགས་བརྗོད་མཚོན་ཆེད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདེན་པའི་སྒྲོན་མེ་གཟེངས་རྟགས་ཕུལ་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ལོ་1995་ལོ་ནས་འགོ་འཛུགས་ཀྱིས་རྒྱལ་སྤྱིའི་ཐོག་བོད་དོན་ལ་རྒྱབ་སྐྱོར་ཚད་མཐོན་པོ་གནང་མཁན་གྱི་ཚོགས་སྒེར་ཁག་ལ་ཆེ་བསྟོད་ཞུ་ཆེད། Light of Truth ཞེས་པའམ་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་ཤིག་འབུལ་སྲོལ་ཡོད་པ་བཞིན། ད་ལོའི་གཟེངས་རྟགས་དེ་འདས་པའི་མི་ལོ་40་ཙམ་གྱི་རིང་ལ་བོད་དོན་ཐོག་ལ་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་ལགས་ལ་འབུལ་རྒྱུ་གཏན་འཁེལ་ཡོད་པ་ལྟར། ཁ་སང་ཚེས་9་སྟེ་རེས་གཟའ་ཟླ་བའི་ཉིན་གྱི་ཕྱི་དྲོ་རུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནན་སི་ཕེ་ལོ་སི་ཁོ་ཀེས་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནད་ཡོད་འགོ་ཁྲིད་རྣམས། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་། བྱང་ཨ་རིའི་བོད་ཀྱི་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐོག་ལ་ཕེབས་མཁན་གྱི་བོད་ཀྱི་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་སོགས་ཁྱོན་མི་100་ལྷག་ཙམ་གྱི་ལྷན་འཛོམས་སར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རེ་ཆལ་གྷེ་རི་ལགས་ནས་གོང་ས་མཆོག་གིས་བསྩལ་བའི་འཚམས་འདྲིའི་བཀའ་ཡིག་ཅིག་སྒྲོག་སྦྱང་ཞུས་གནང་ཐོག་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཚབ་ཞུས་གནང་སྟེ། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་ལགས་ཀྱི་ཕྱག་ལ་བདེན་པའི་སྒྲོན་མེའི་གཟེངས་རྟགས་དེ་ཕུལ་གནང་སོང་། མཛད་སྒོའི་ཐོག་ལ་ལྕམ་ནན་སི་ཕེ་ལོ་སི་ལགས་ཀྱི་སྐུ་ཟླ་དང་བུ་མོ་སོགས་ནང་མི་ཁག་ཅིག་ཕེབས་ཡོད་པ་དང་། ལྕམ་ནན་སི་ཕེ་ལོ་སི་ལགས་ནས་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པ་དང་། ཁོང་རང་ཉིད་དང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དེ་བཞིན་བོད་དོན་བར་འབྲེལ་བ་བྱུང་སྟངས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ཕྱིར་དྲན་དང་བཅས་ནས་གསུངས་གནང་སོང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཞིས་བྱེས་གཉིས་སུ་བཞུགས་ཡོད་པའི་བོད་མི་ཚང་མ་ཚབ་ཞུས་གནང་སྟེ། ལྕམ་ནན་སི་ཕེ་ལོ་སི་ལགས་ཀྱིས་འདས་པའི་མི་ལོ་40་ཙམ་གྱི་རིང་ལ་བོད་དོན་སྐོར་ལ་ཐུགས་ཁུར་དང་རྒྱབ་སྐྱོར་བརྟན་པོ་གནང་ཡོད་པ་ལ་ཐུགས་རྗེ་ཆེ་ཞུ་གནང་སོང་། གོང་ས་མཆོག་གིས་ནམ་རྒྱུན་ལྕམ་ནན་སི་ཕེ་ལོ་སི་ལགས་ནི་ཐུགས་ཐག་ཉེ་བའི་གྲོགས་པོ་བཟང་པོ་ཞིག་དང་། འདས་པའི་ལོ་མང་རིང་ལ་ལྷག་བསམ་རྣམ་དག་དང་བློ་སེམས་འགྱུར་མེད་ཀྱི་ཐོག་ནས་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་བྱུང་མཁན་ཞིག་ཡིན་ཞེས་གསུངས་ཡོད་པ་ལྟར། ལྕམ་ནན་སི་ཕེ་ལོ་སི་ལགས་ནི་ཨ་མི་རི་ཀའི་སྲིད་ཀྱི་སྡིངས་ཆ་ཐོག་ལ་བུད་མེད་ཀྱི་འགོ་ཁྲིད་ཤུགས་རྐྱེན་ཆེན་པོ་ཡོད་མཁན་ཞིག་དང་། དམིགས་བསལ་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་ཡོངས་གྲགས་ཆགས་ཡོད་པ་རེད། གཞན་ཁོང་2008་ལོ་ནས་ད་བར་སྔ་ཕྱི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་སྣེ་ཁྲིད་དེ་བཞུགས་སྒར་རྡ་རམ་ས་ལ་ལ་ཐེངས་མ་གསུམ་ཆེད་ཕེབས་ཀྱིས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་གནང་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་གཙོས་པའི་བཙན་བྱོལ་བོད་མིའི་སློབ་གྲྭ་དང་ཚོགས་སྡེ་ཁག་བཙན་བྱོལ་བོད་མི་མང་གི་བདེ་སྡུག་ལ་གཟིགས་ཞིབ་གནང་མྱོང་ཡོད་པ་མ་ཟད། 2015་ལོར་ལྕམ་ནན་སི་ཕེ་ལོ་སི་ལགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྣེ་ཁྲིད་དེ། བོད་ཀྱི་རྒྱལ་ས་ལྷ་ས་རུ་ཕེབས་ནས་རྒྱ་ནག་དམར་ཤོག་གཞུང་གི་བཙན་དབང་དང་གཉའ་གནོན་འོག་ལ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་གཞིས་བཞུགས་བོད་པ་ཚོའི་གནས་བབ་ལ་གཟིགས་ཞིབ་གནང་མྱོང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ལོ་1995་ལོ་ནས་ད་བར་བདེན་པའི་སྒྲོན་མེ་གཟེངས་རྟགས་དེ་རྒྱལ་སྤྱིའི་སྒང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་ཚད་མཐོན་པོ་གནང་མཁན་གྱི་ཚོགས་པ་དང་མི་སྒེར་ཁག་ཅིག་ལ་ཕུལ་མྱོང་ཡོད་འདུག། རེད། ད་ལྟ་བར་དུ་ཕུལ་བའི་མི་སྣ་ད་མང་པོ་བྱུང་ཡོད་རེད། ང་ཚོ་ཡོ་རོབ་ནང་ལོགས་ལ་ཕུལ་ཡོད་རེད། ཨ་རི་ནང་ལོགས་ལ་ཕུལ་ཡོད་རེད། དེ་བོ་དེ་ཨ་ནི་གྲོས་ཚོགས་འཐུས་མི་ཟུར་པ། ཨ་ནི་ཕྱག་ལས་དམིགས་བསལ་གནང་མྱོང་མཁན། ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་སྒང་དེ་གློག་བརྙན་སྐུ་མདུན་སྐུ་ཚེའི་གློག་བརྙན་བཟོ་མཁན་མར་ཊིན་སི་ཀོར་སེ་སི་ཁོ་རང་ལ་ཕུལ་མྱོང་ཡོད་རེད། ད་ད་ག་ནང་བཞིན་ཨ་ནི་བོད་དོན་སྒང་དེ་སྔོན་མ་རྒྱ་ནག་ནང་ལོགས་ནས་ཨ་ནི་མཁས་དབང་བོད་སྒང་དེ་ལ་ད་ལྟ་ཡིག་ཆ་ཅིག་བཏོན་གནང་བ་ཅིག་ཡོད་རེད་པ། 2008་9་སྐབས་སུ་ཁོ་རང་ཚོར་ཕུལ་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་མི་མང་ལ་ཕུལ་ཡོད་རེད། བྱས་ཙང་ལོ་མང་པོ་ཅིག་གི་བར་དུ་ནས་ཨ་ནི་གཟེངས་རྟགས་དེ་ག་དུས་ཡིན་ནའི་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་འབུལ་གནང་གི་ཡོད་རེད། འབུལ་ལམ་གནང་གི་ཡོད་རེད། ད་རེས་ཡིན་ནའི་ཨ་ནི་དེ་གའི་གཟེངས་རྟགས་དེ་རྡ་རམ་ས་ལ་ནས་ང་ཚོ་ཁ་སང་བཅར་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་བཀའ་ཡིག་ཅིག་དང་ཨ་ནི་གཟེངས་རྟགས་དེ་སྐུ་པར་ཅིག་བསྐྲུན་བྱས་ནས་ཨ་ནི་ད་རེས་དེ་འགྲེམས་སྤེལ་ཞུ་དུས་ཙམ་པ་ཨ་ནི་འདུག་མཚོན་དོན་བྱས་བྱས་འདུག་ཡོད་བྱུང་བ་རེད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་མཇུག་གྲུབ་རྗེས་ཚོགས་ཁང་ནང་དུ་གོང་ས་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་དེ་གཟིགས་འབུལ་གནང་སོང་། གོང་ཞུས་ཀྱི་གནས་ཚུལ་དེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོ་དང་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་ཨ་རིའི་གྲོས་ཚོགས་ནས་མཁོ་གཏོང་ཞུས་པ་ཡིན། བོད་མིའི་སྒྲིག་འཛུགས་ཀྱིས་གོང་ས་མཆོག་གི་གོ་སྟོན་དང་བསྟུན་ལོ་གཅིག་གི་རིང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། སི་རི་ཡའི་གྱེན་ལོག་ཚོགས་པ་དང་འབྲེལ་བ་ཡོད་པའི་འཕྲལ་སེལ་གྱི་གཞུང་ལ་སྲིད་དབང་རྩིས་སྤྲོད་ཐོབ་བཞིན་པ་སོགས་གནས་ཚུལ་སྙིང་བསྡུས་ལ་གསན་གཟིགས་གནང་རོགས་གནང་། 2025ལོའི་སྤྱི་ཟླ་7པའི་ཚེས་6ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90ར་བཞེས་པའི་འཁྲུངས་སྐར་འཁེལ་བ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱིས་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུ་གསལ་བསྒྲགས་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་བཀོད་པ་ལྟར་ན། བཀའ་ཤག་གིས་2025ལོའི་འཁྲུངས་ལྷ་དབྱར་གསོལ་ནས་2026གི་འཁྲུངས་ལྷ་དབྱར་གསོལ་གྱི་སྔ་ནུབ་བར་དུ་བྱམས་བརྩེའི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པ་རེད། བཀའ་ཤག་གིས་གོ་སྟོན་གོ་སྒྲིག་ཚོགས་ཆུང་ཞིག་བཙུགས་རྒྱུ་དང་། དེའི་བརྒྱུད་ནས་ས་གནས་དང་ཡུལ་ལུང་ཁག་གི་ཚོགས་ཆུང་ལ་འབྲེལ་བ་དང་མཐུན་འགྱུར་ལམ་སྟོན་སོགས་གནང་རྒྱུ་ཡིན་པར་བརྟེན། རྒྱལ་སྤྱིའི་རང་བཞིན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་རེད་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་གྱིས་རྒྱལ་ཁབ་ནང་དྲག་ཁྲིམས་བཏང་བར་བརྟེན། ཁོང་ཕྱི་རྒྱལ་ཁབ་ཁག་ལ་འགྲུལ་བཞུད་བཀག་སྡོམ་བྱས་ཡོད་ཅེས་ལྷོ་ཀོ་རི་ཡའི་ལྐོག་ཟ་རུལ་སུངས་ཞིབ་འཇུག་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་གྲོས་ཚོགས་ལ་ཁ་སང་སྙན་སེང་ཞུས་ཡོད་པ་རེད། ལྷོ་ཀོ་རི་ཡའི་གྲོས་ཚོགས་འཐུས་མི་གཞུང་གིས། ཡུན་སུག་ཡུལ་ཕྱི་རྒྱལ་ཁབ་ཁག་ཏུ་འགྲུལ་བཞུད་བཀག་སྡོམ་བྱས་པ་ཁྱེད་ཀྱིས་གཏན་འཁེལ་བྱས་ཐུབ་ཀྱི་འདུག་གམ་ཅེས་དྲི་བ་བཏང་པའི་སྐབས་ལ། ཁྲིམས་འཛིན་ལྷན་ཁང་གི་ལས་བྱེད་པེ་སུང་ཨབ་ཀྱིས་རེད། ཁོང་ལ་དེ་ལྟར་ལག་བསྟར་བྱས་ཚར་བ་རེད་ཅེས་ལན་འདེབས་གནང་འདུག། སྲིད་འཛིན་གྱིས་རྒྱལ་ཁབ་ནང་དྲག་པོའི་ཁྲིམས་བཏང་བ་ནས་བཟུང་། ཁོང་གི་ལས་འགན་ནས་རྩ་དགོངས་ཞུ་དགོས་ཞེས་བརྗོད་མཁན་མང་དུ་ཕྱིན་པ་དང་། རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་ངལ་ཆེ་རུ་འགྲོ་བཞིན་ཡོད་པ་རེད། ཐེ་ཝན་གྱི་མཚོ་སྲུང་དམག་གིས་བརྙན་པར་དང་པར་བཏོན་པའི་ནང་ལ། རྒྱ་ནག་གི་མཚོ་སྲུང་དམག་གི་གྲུ་གཟིངས་གཉིས་འབྱོར་ཡོད་པ་རྣམས་ཐེ་ཝན་གྱི་མཚོ་དམག་ཚོས་དོ་སྣང་བྱེད་བཞིན་ཡོད་པ་རེད། ཐེ་ཝན་གྱི་བདེ་འཇགས་སྐོར་གནས་ཚུལ་ཡོང་ཁུངས་ཤིག་གིས་ཐེ་ཝན་གྱི་ཉེ་འགྲམ་དང་ཉི་ཧོང་གི་ལྷོ་ཕྱོགས་གླིང་ཕྲན་ཁག་ཤར་དང་ལྷོ་རྒྱ་ནག་རྒྱ་མཚོ་བཅས་ལ་རྒྱ་ནག་གི་མཚོ་སྲུང་དམག་གི་གྲུ་གཟིངས་90ཙམ་འགྲེམས་འཇོག་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཐེ་ཝན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ལན་འདེབས་བྱས་འདུག། ཉི་ཧོང་དུ་སྐོར་སྐྱོད་ལ་ཕེབས་པ་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་ཨ་རིར་ཐེ་ཝན་འབྲེལ་ལམ་གྱི་ཁྲིམས་ཡིག་ཡོད་པ་གཞིར་བཟུང་ཐོག་ནས། ཐེ་ཝན་རང་ཉིད་སྲུང་སྐྱོབ་ཐུབ་རྒྱུའི་ནུས་པ་ཐོབ་ཆེད་ང་ཚོས་མུ་མཐུད་དུ་རོགས་རམ་བྱེད་རྒྱུ་ཡིན་པ་དང་། དེ་ནི་ང་ཚོའི་ལས་དོན་ཡུན་རིང་པོ་ནས་བྱེད་བཞིན་པ་ཡིན། ཐེ་ཝན་མཚོ་འགག་ལ་ཕྱོགས་གཅིག་རྐྱང་པས་གནས་སྟངས་འགྱུར་བ་གཏོང་བ་ང་ཚོས་མཐོང་འདོད་མེད་ལ། ང་ཚོས་དེ་གསལ་པོ་བཟོས་ཟིན་ཅེས་གསུངས་འདུག། ཞི་ཅིན་ཕིང་གིས་གཅིག་བྱེད་སྲིད་པའི་ཚོད་དཔག་ཐད་ལ་རྒྱལ་སྲུང་དྲུང་ཆེའི་གཟིགས་ཕྱོགས་ཐོག་ནས་ཞི་ཡིས་རྒོལ་རྡུང་གཏོང་སྲིད་པའི་ཉེན་ཁ་མཐོང་གི་མེད་པ། ཡང་ན་དེ་འདྲ་ཞིག་གཡོལ་ཐབས་མེད་པ་མ་རེད་ཅེས་གསུངས་འདུག། གཟའ་ཟླ་བའི་ཉིན་ཐུར་ཁེའི་ས་མཚམས་སུ་སི་རི་ཡའི་བྲོས་བྱོལ་བ་རྣམས་ཕྱིར་རང་ཡུལ་དུ་ལོག་རྒྱུར་བང་བསྒྲིགས་ནས་བསྡད་ཡོད་པ་ནི། སྲིད་འཛིན་བྷ་ཤར་ཨལ་ཨ་སад ཀྱི་གཞུང་གྱེན་ལོག་པའི་མགོ་རྟིང་བསློགས་ནས་ཁོ་རང་བྲོས་བྱོལ་དུ་ཕྱིན་པའི་རྗེས་སུ་བྱུང་ཡོད་པ་རེད། ཉེ་ཆར་དཀྱིལ་ཤར་མངའ་ཁུལ་དུ་འགྱུར་བ་ཆེ་ཤོས་ཤིག་བྱུང་བ་ནི། སི་རི་ཡའི་གྱེན་ལོག་ཚོགས་པ་HTSགིས་བདུན་ཕྲག་གཉིས་ལས་ཉུང་བའི་ནང་ལ་སི་རི་ཡའི་གྲོང་ཁྱེར་རྣམས་རིམ་བཞིན་ལེན་ནས། མཐའ་མཇུག་ལ་རྒྱལ་ས་ཌ་མཱས་ཀཱས་ཡང་བཙན་བཟུང་བྱས་ཡོད་པ་དང་། ཨ་སад ཕ་བུ་གཉིས་ཀྱི་མི་ལོ་53རིང་གི་གཅིག་སྡུད་ཀྱི་སྲིད་དབང་དེ་མཇུག་སྒྲིལ་བྱས་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ཀུན་གླེང་གི་བགྲོ་གླེང་གི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།